ཁ་བ་གངས་ཅན་པའི་གླིང་བཞུགས་པའི་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་གཙོ་བྱས་པའི་ཚོགས་མི་ཚང་མ་ལ། འོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ས་སྐྱ་ལེགས་བཤད་ཀྱི་འཆད་ཁྲིད་དེ་ད་ལྟ་འགོ་ཚུགས་ཆོག་པར་ཞེས་ཞུ་ཡིན། དེ་ནས་གང་དེ་དགེ་བའི་བཤེས་གཉེན་ཆེན་པོ་ཧྥེ་ནེ་ཧྲིར་པོ་ལགས་ཀྱིས་ཡང་ས་སྐྱ་ལེགས་བཤད་ལ་དེ་འདྲའི་འགྲེལ་བཤད་གནང་བཞག་འོ་མཉེས་པ་ཡི་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་མཁས་པ་བརྟག་པ། དེའི་ནང་ད་ཕལ་ཆེར་ལེ་ཚན་ཟེར་ན་མ་གཏོགས་ད་ཤོ་ལོ་ཀ་ལྔ་པ་དྲུག་པ་དུ་བ་ཅིག་འགྲོ་ཡོད་ས་ཡོད། བློ་གྲོས་ཆེན་པོ་ཀུན་ན་ཡང་། ལྷག་པར་བློ་གྲོས་སྟོབས་ལྡན་འགྱུར། རི་དྭགས་རྒྱལ་པོ་ཁྲིད་དོ་ན། གླང་ཆེན་ཞི་བ་མྱུར་དུ་འགེམས། ད་དེ་གི་བློ་གྲོས་ཆེན་པོ་ཟེར་ན་ད་མཁས་པ་ལ་སོགས་པ་དེ་དག་ཐམས་ཅད་མཁས་པ་ཆེན་པོ། བློ་གྲོས་ཀྱི་ནོར་གྱིས་ཕྱུག་པའི་གི་ད་བློ་དང་ལྡན་པ་དག་ཨ་ནི་ཁོ་རང་ལ་སྐྱོན་ཆ་ཟེར་ན་མི་འདུག་ཡང་ཆོས་ཆོས་མི་ཤེས་པ་ཡིན་ན་ཆོས་ལ་བར་ཆད་ཟེར་ཡ་འདུག་ཨ་ནི་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། ལམ་མ་འགྲོ་བ། ཡང་ནད་ན་ཚ་དེ་འདྲ་དེ་འདྲ་གི་ན་ཡ་ཡོང་གི་རེད་བ། འཇིག་རྟེན་ཐོག་ལ་བྱས་པ་ཡིན་ན་ཡང་བྱ་བ་ཐམས་ཅད་ལམ་འགྲོ་རྒྱུག་བསྡད་པ་ཚོ་ཡོང་མ་རེད་བ། སུ་ཡིན་ན། ཨ་ནི་དེ་འདྲའི་གི་རྐྱེན་ངན་བར་ཆད་ཀྱི་དབང་གིས་ཨ་ནི་རྒུད་པ་དེ་འདྲའི་ཡོང་གི་ཡོད་རེད། ཉམས་ཆག་དང་རྒུད་པ་དེ་འདྲའི་ཡོང་གི་ཡོད་རེད། ཡོད་ན་ཡང་། ལྷག་པར་བློ་གྲོས་སྟོབས་ལྡན་འགྱུར། ཉམས་ཆག་དེ་དག་བྱུང་བའི་གི་རྗེས་སུ་ལ་བློ་མ་ཞུམ། ད་ངས་ག་རེ་བྱས་ན་འཇོན་གི་མི་འདུག་ད་ང་གཅིག་འགྲིག་གི་མི་འདུག་ཟེར་ནས་སྤོབས་པ་རྦད་དེ་ཞུམ་ནས་ད་རྦད་དེ་གཉའ་ཆག་ཡ། ཨ་ནི་ལས་ཀ་གཞན་དག་འགོ་མི་བརྩམ་ཡ། ཨ་ནི་དེ་འདྲའི་བྱེད་ཀྱི་མ་རེད། དེ་འདྲའི་གི་ཉམས་རྒུད་དེ་གི་རྐྱེན་ཞི་བ་ལ་བརྟེན་ནས། ཨ་ནི་ལྷག་པར་བློ་གྲོས་སྟོབས་དང་ལྡན་པ་དང་སྙིང་སྟོབས་ལ་སོགས་པ་འཕེལ་བར་འགྱུར་གྱི་རེད། ཨ་ནི་དེ་གི་འཕེལ་སྟངས་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། དཔེར་ན། ད་བྱ་བ་ཅིག་བྱས་པ་ཡིན་ན་ཁོ་རང་བྱ་བ་དེ་ལམ་མ་འགྲོ་བ། ཉམས་ཉེས་ཡོང་དགོས་ཡ་གི་རྒྱུ་མཚན་ད་ཚེ་གནད་འགག་ག་བ་ག་བ་ཐུག་འདུག་བརྟག་དཔྱད་གཏོང་གི་རེད། དེ་འདྲའི་བརྟག་དཔྱད་གཏོང་ཚར་བའི་རྗེས་སུ་ལ་ངས་བྱ་བ་འདི་ལོག་པ་བྱས་ཤག་བྱ་བ་འདི་འགྲིག་མི་འདུག་ཕྱིས་སུ་འདི་འདྲ་བྱེད་ཀྱི་མི་འདུག་ཨ་ནི་ངས་འདི་འདྲ་བྱེད་དགོས་ཟེར་ན། ལམ་ནོར་དོ་ཤེས་བྱས་ནས་ཡང་དག་པའི་ལམ་ལ་འགྲོ་ཐུབ་ནས། ཨ་ནི་བློ་གྲོས་ངོ་མ་ལས་སྟོབས་དང་ལྡན་པ་ཡར་འགྲོ་གི་ཡོད་རེད། སྔོན་མ་ཡིན་ན་ད་བྱ་བའི་གི་ཆ་གཅིག་ལ་རྨོངས་བསྡད་ཡོད་རེད་བ། འོ་དེ་ལས་རྨོངས་པ་མ་ཡིན་པ་རྨོངས་པ་དེ་ལས་གྲོལ་ནས། འོ་སྟོབས་དང་ལྡན་པ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་བ་རེད། དེ་དཔེར་ན་ད་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། སོ་སོ་ལམ་འགྲོ་ཏོག་ཙམ་རྒྱབ། ཡང་མིས་བསྙེན་བཀུར་འདྲ་བོ་ཞེ་དྲག་བྱེད་ཡོང་བ་དེ་ཚེ་ན། ཡང་སོ་སོ་ང་ཞེ་པོ་ཅིག་རེད་ཤག་མི་ལ་མཐོང་ཆུང་བྱེད་ཡ། ཨ་ནི་སྡུག་ས་ནས་བཤད་པ་ཡིན་ན་སོ་སོ་རང་ཉིད་རང་ཉིད་ལ་བསྟོད་ར་འཐེན་ཡ། ཨ་ནི་དེ་འདྲའི་བྱེད་ཉན་གི་མ་རེད། དེ་འདྲའི་བྱེད་གི་མ་རེད་ཡང་། བློ་གྲོས་དང་ལྡན་པ་ཡིན་པ་ཡིན་ན་སོ་སོ་ལམ་འགྲོ་དེ་ཚེ་མི་ཁ་སང་འུ་སྐོར་བྱས་པ་ཡིན་ན་སོ་སོ་གི་ང་རྒྱལ་ཆུང་འགྲོ། མི་ལ་བྱམས་བརྩེ་ཆེ་ར་ཉམ་ཆུང་ལ་ནི་དམན་པ་ལ་རོགས་སྐྱོར་ཞིག་ཆེ་བ་དེ་འདྲའི་བཏང་གི་རེད། ཡང་སོ་སོ་ཏོག་ཙམ་མར་ཉམས་དམའ་བ་ཆགས་འོང་དུས་རྦད་དེ་ཞེ་པོ་ཞུམ་འགྲོ་ཡ། ཨ་ནི་གཉའ་ཆག་འགྲོ་ཡ་དེ་འདྲའི་རང་བྱེད་ཀྱི་མ་རེད། སོ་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 ཧ་གོ་གི་ཡོད་རེད་ཟེར། ད་གནས་ཚུལ་ག་འདྲས་ཡིན་པ་ཡང་དངོས་པོ་གནས་ཚུལ་ལ་གང་ཡོད་པ་དེ་སོ་སོ་ཧ་གོ་ཡོད་པ་ཡིན་ཙང་ཞེ་པོ་ཙམ་གཉའ་ཆག་འགྲོ་ཡ་ཙམ་ཡོང་གི་མ་རེད། ཨ་ནི་དེ་འདྲས་ཀྱི་ད་འདི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་འདྲ་ཞིག་སྦྱར་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཀྱི་བཟོད་པ་སྒོམ་འོང་དུས། སོ་སོ་གི་ལུས་ཐོག་ལ་སྡུག་བསྔལ་མྱོང་བ་དང་སྡུག་བསྔལ་མ་མྱོང་བའི་གནས་སྐབས་གཉིས་བསྡུར་བ་ཡིན་ན་སོ་སོ་གི་ལུས་ལ་སྡུག་བསྔལ་མྱོང་འོང་དུས། བཟོད་པ་ལྷག་པར་སྔར་ལས་ལྷག་པ་དེ་འདྲ་གི་བཟོད་པ་དེ་འདྲ་སྐྱེ་གི་རེད་གསུངས་ཡོད་རེད་ད། ཨ་ནི་སོ་སོ་གི་གཟུགས་པོ་གི་སྡུག་བསྔལ་འདྲ་བོ་མྱོང་ནས་ད་ཅིག་བྱས་པ་ཡིན་ན་ད་འདི་སྡུག་བསྔལ་འདི་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་ ངས་མྱོང་བའི་ཧོ་ཆུད་སོང་། སྔར་གྱི་གི་སྡིག་པ་དག་སོང་། སྔར་དེ་འདྲའི་གི་སྡུག་བསྔལ་མ་མྱོང་བ་དང་མྱོང་བ་གི་ཁྱད་པར་དེ་འདྲའི་མྱོང་བའི་གི་སྐབས་སུ་ལ་དཔལ་དུ་བློ་སྟོབས་ཆེར་འགྲོ། བཟོད་པ་ཆེར་འགྲོ། སྙིང་སྟོབས་ཆེར་འགྲོ། ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སོགས་པ་གོང་དུ་འཕེལ་ཡ་དེ་འདྲ་ཡོང་གི་ཡོད་རེད་གསུངས་པ་རེད། ད་དེ་འདྲ་བོ་འདྲ་ཞིག་རེད། འཇིག་རྟེན་ཐོག་ལ་སྦྱར་བ་ཡིན་ན། རི་དྭགས་རྒྱལ་པོ་ཁྲིད་པ་ན། གླང་ཆེན་ཞི་བ་མྱུར་དུ་འགེམས། ད་རི་དྭགས་རྒྱལ་པོ་ཟེར་དུས་སེང་གེ་ལ་གོ་གི་ཡོད་རེད། ད་རི་དྭགས་ཀྱི་རྒྱལ་པོ་རེད། ཁྲིད་པ་ན་ཟེར་ནས་གྲུ་གུ་གཏོགས་པ་ན་ཟེར། ཨ་ནི་གྲུ་གུ་གཏོགས་ནས་དེ་འདྲའི་ཉམས་དམའ་བོ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཉམས་དམའ་བོ་ཆགས་ཀྱི་ཡོད་རེད་དེ། སྟོབས་ཞེ་པོ་ཡོད་དེ་གླང་པོ་ཆེ་ཟེར་དེ་གཉིས་ཙམ་གཏུགས་པ་ཡིན་ན། ཨ་ནི་གླང་ཆེན་ཞི་བ་དེ་སེང་གེ་གི་བར་ཁྱིམ་ཟེར་ད་སྤར་མོ་དེ་འདི་རེད་ཟེར་བཅོམ་པ་ཡིན་ན། ལམ་སང་ཁོ་རང་ཀླད་པ་དེ་ཁོ་གཏོར་ཤག་རེད་ཟེར་བ་དང་འགེམས། མྱུར་བ་ཉིད་དུ། ད་ནི་བསད་བཞག་གི་རེད་ཟེར། ད་མགོ་བོ་དེ་ཁོ་ཏུ་བཅོམ་ནས་མར་བསད་བཞག་གི་རེད། དཀའ་ལས་ཞེ་དྲག་ཅིག་ཡོད་མ་རེད་གསུངས་ཡོད་རེད། དེ་ག་ནང་བཞིན་གྱི་མཁས་པ་ལ་སོགས་པ་དེ་དག་ཐམས་ཅད་ཏོག་ཙམ་ཉམས་དམའ་བོ་ཡིན་ན། ཧ་ཅང་གི་དེ་འདྲའི་གི་བླུན་པོ་ཏོག་ཙམ་གནས་སྐབས་གནས་སྐབས་ལམ་འགྲོ་རྒྱུ་དེ་དེ་མི་དེ་ཉིད་དོ་ཡ་རྩ་བ་ཉིད་ནས་ཡོང་གི་མ་རེད། ཏོག་ཙམ་བྱས་ནས་ཡང་ཁོང་གཉིས་དཔལ་ལྡན་འདབ་ལོ་ཁོ་རང་གིས། འོ་དེ་འདྲ་གི་ཁྱད་པར་ཤོར་འགྲོ་གི་ཡོད་རེད། དོ་ཡ་ཁྱོན་ནས་ཡོང་གི་ཡོད་མ་རེད། མྱུར་བ་ཉིད་དུ་ལས་དེ་བླུན་པོ། དེ་ལས་ལྷག་པ་ཟེར་གོང་ནས་ཡར་འཕེལ་འགྲོ་གི་ཡོད་རེད། ཡར་རྒྱས་འགྲོ་ཆོག་གི་ཡོད་རེད་གསུངས་ཡོད་རེད་ད། ད་འདི་དཔེར་ན་འཇིག་རྟེན་གྱི་ཆོས་ཉིད་ཅིག་རེད་ད། གང་ལྟར། མི་གཉིས་ཡིན་པ་ཡིན་ན། འཇོན་ཐང་དཀའ་ངལ་དང་རྣམ་འགྱུར་དཀའ་ངལ་གྱི་ཁྱད་པར་དུ་ཤོར་ཚར་བའི་གཞུག་ཏུ་བ་ལ། སྒོར་མོ་བརྒྱ་བརྒྱ་ཐམ་པ་དེ་རིང་སྤྲད་བཞག་པ་ཡིན་ན་ཉི་མ་གསུམ་རྗེས་ལ། ཁོང་གཉིས་ལ་ཁྱོན་ནས་འདྲ་ས་ཡོད་མ་རེད་ད། ཡར་གཅིག་གིས་ཡར་རྒྱས་གཏོང་ཤག་རེད། གཅིག་གིས་མར་གཏོར་བཞག་ཡོད་རེད་ད། དེ་ག་ནང་བཞིན་སྔོན་མ་རིག་གནས་གསར་བརྗེ་གི་ལས་འགུལ་དེ། སྤྱི་ཚོགས་ཐམས་ཅད་འདྲ་མཉམ་བཟོ་རོགས། སྒེར་ལ་ཅ་ལག་ཁྱོན་ནས་བསགས་མི་ཆོག་པ་ཆ་ཚང་སྤྱི་པའི་ཐོག་ལ་ཕར་གཏོང་དགོས་ཡ། ཕྱིས་སུ། ཨ་ནི། ཐོན་སྐྱེད་འགན་འཁྲིའི་ལམ་ལུགས་ཟེར་ཏེ་ཁྲིད་ཡོང་དུས་ཆ་ཚང་བགོ་བཤའ་རྒྱག་རོགས། མི་ཆ་ཚང་ལ་དེ་དཔལ་འབྱོར་དང་འདྲ་འདྲ་ར་བགོ་བཤའ་རྒྱག་ཡོང་དུས། ལོ་གཅིག་ཚོད་ནང་ལ་ཧ་ཅང་གི་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཞིག་འགྲོ་ཚར་ད། མི་རྣམ་དཔྱོད་ཡོད་དེ་གའི་ཚོང་རྒྱག་ཐུབ་མཁན་འཇོན་ཐང་རྒྱག་ཐུབ་མཁན་འཇོན་ཐང་ཡོད་དེ་གའི་དེ་དག་ཐམས་ཅད་ཀྱིས་མྱུར་བ་ཉིད་དུ་ཕྱུག་པོ་བཟོ་འགྲོ་ཡ། ཁ་ཤས་ནི་སྔོན་མ་རང་འཇགས་བསྡད་བྱས་ད་ཁ་ཤས་ནི་སྔོན་མ་ཡོད་པ་དང་མར་འཐོར་འགྲོ་ཡ། འོ་ད་དེ་འདྲའི་ཁྱད་པར་ཡོད་པ་དེ་དག་ཐམས་ཅད་མང་ཆེ་བ་ཚོ་བློ་སྦྱོང་གི་རྩ་ལ་ཐུག་པ་རེད་ཟེར་ཡ་དེ། ད་གསུང་གི་ཡོད་རེད། དངོས་གནས་ཡིན་པའི་སོང་ནས་རེད་ད། ཡིན་ན་ཡང་ད་འཇིག་རྟེན་ཐོག་ལ་ད་དུང་ལམ་འགྲོ་རྒྱུག་ཟེར་ཡ་ཚུལ་བ། མི་ཁ་ཤས་བསོད་བདེ་ལམ་འགྲོ་རྒྱུག་དེ་འདྲ་ཟེར་ཡ་ཡང་རྣམ་དཔྱོད་ཟེར་མཁན་མེད་པ་ཡིན་ན་བསོད་བདེ་ལམ་འགྲོ་གི་དབང་གིས་རྒྱུ་ཆེན་པོ་ཆགས་བསྡད་ཡ་ཚེ་ཡོང་གི་ཡོད་རེད། ཨ་ནི། ལོ་རྒྱུས་བྱས་པ་ཡིན་ན་སྔོན་མ་རྒྱ་ནག་ལ། ཨ་ནི་ཚོང་པ་ཆེན་པོ་ཞིག་ཡོད་རེད། ཁོ་རང་གི་འོག་ལ་ལས་མི་དེ་ལ་ཕལ་ཆེར་ལས་མི་སྟོང་ཕྲག་གཉིས་གསུམ་དེ་འདྲ་ཡོད་བསྡད་པ་ཅིག་ཨ་ནི་ཁོ་རང་དཔལ་འབྱོར་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་ཁོ་རྣམ་དཔྱོད་དེ་དེ་ག་ཙམ་ཡོད་མ་རེད། ག་རེ་ཟེར་ན་ཁོ་གཟུགས་པོ་འཕྲོད་བསྟེན་ཞིག་བྱེད་ཀྱི་ཡོད་མ་རེད། ཁ་ལག་ག་རེ་ཟ་ཡ་རག་ན་དེ་ཟ་ནས། ཨ་ནི་ཁོ་རང་ན་ཚ་བརྒྱབ། ན་ཚ་བརྒྱབ་དུས་ཚོད་ཀེན་སར་ཟེར་བཅོས་ཡ་ཁྱོན་ནས་མེད་པ་ཆགས་ནས། ཁོ་ལོ་45འི་ཐོག་ལ་གྲོངས་པ་རེད། དེ་ནས་ཁོ་ལོ་45འི་ཐོག་ཏུ་གྲོངས་ཡོང་དུས། ད་ག་རེ་བྱེད་རེད་ཟེར་ན་ད་ཁོ་དཔལ་འབྱོར་ཆེན་པོ་དེ་འདྲ་ཟིག་ཡོད་རེད། དཔལ་འབྱོར་དེ་འགྲིམ་ཐོག་དེ་ལ་ད་སུ་ལ་ཐོབ་འདུག་དེ་ཡོང་དུས་ཁོ་རང་གི་སྐྱེ་དམན་དེ་ལ་ཐོབ་བསྡད་ཡོད་རེད། ཨ་ནི་སྐྱེ་དམན་དེ་དཔལ་འབྱོར་དེ་འདྲ་ཟིག་ཁ་ལོ་བསྒྱུར་མ་ཐུབ་ཚེ་དེ་མོ་ག་རེ་བྱས་ཡོད་རེད་ཟེར་ན། སྔ་མའི་གི་ཁྱོ་ག་དེ་བསྡད་ཡོད་པའི་སྐབས་ལ་རླངས་འཁོར་ཁ་ལོ་བ་ཞིག་ཡོད་རེད། ཕོ་གསར་ཞིག་ག་གེ་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། འཇོན་ཐང་ཡོད་མ་རེད། ཨ་ནི་རླངས་འཁོར་གཏོང་ཤེས་པ་ཅིག་རེད་ད། འོ་སྐྱེ་དམན་དེ་དེ་གཉིས་གཉེན་སྒྲིག་བྱས་པ་རེད་ད། དེ་གཉིས་གཉེན་སྒྲིག་བྱས་ཚར་བའི་གཞུག་གུ་དེ་ག་ལ་དཔེ་ཆ་དེ་ཚོ་ཆ་ཚང་དེ་སུ་ལ་ཐོབ་ཡོད་རེད་ཟེར་ན། རླངས་འཁོར་ཁ་ལོ་བ་དེ་ལ་ཐོབ་བསྡད་ཡོད་རེད། ད་ ད་ཁོ་ཐོབ་བསྡད་ཡ་དེ་རྣམ་དཔྱོད་ཀྱི་རྩལ་བེད་སྤྱོད་གཏོང་ནས་བློ་གྲོས་དང་ལྡན་པ་ཞེ་པོ་ཅིག་བྱས་ནས་ཁོ་དེ་དཔེ་ཆ་དེ་ཐོབ་ཡོད་རེད་ཟེར་ན་ཐོབ་ཡོད་མ་རེད། ཁོ་ག་རེ་བྱས་ནས་ཐོབ་རེད་ཟེར་ན། ལམ་འགྲོ་འདྲ་བོ་ཅིག་བཟོ་འདྲ་ཞིག་བརྒྱབ་ནས་ཁོ་ལ་ད་དཔེ་ཆ་དེ་ཐོབ་པ་རེད། གང་ལྟར་དེ་ཐོབ་པ་ཡིན་པ་ཡིན་ཙང་། ཁོ་ག་རེ་ཟེར་ན་སྔོན་མའི་གི་མི་དེ་ནི་བསོད་ནམས་ཅན་ཅིག་རེད། ང་ནི་བསོད་བདེ་ཅན་ཅིག་རེད། འོ་སྐད་ཆ་དེ་འདྲ་བཤད་ཡོད་རེད། ད་གང་ལྟར་ད་གིན་མི་ཁྲོམ་འགྲོ་མཁན་དེ་དངོས་གནས་དྲང་གནས་རྣམ་དཔྱོད་ཀྱིས་ལྡན་པའི་གི་མི་ཅིག་ཡིན། བློ་གྲོས་དང་ལྡན་པ་ཡིན་ན། སོ་སོ་ལ་སྒོར་མོ་ཕོན་ཆེན་པོ་དེ་འདྲ་ཅིག་ཡོད་ཚར་བའི་རྗེས་དེ་བ་ལ། སོ་སོ་གི་གཟུགས་པོ་གི་འཕྲོད་བསྟེན་ཤེས་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད། ཁྱོད་ལ་གཟུགས་པོ་གི་འཕྲོད་བསྟེན་དེ་མེད་པ་ཡིན་ན་ཁྱོད་ལ་པེ་ཤག་ག་ཚོད་ཡོད་ན་ཕན་གྱི་མ་རེད། ཁྱོད་རང་གི་ཕོ་ཁ་དེ་འཕྲོ་བརླག་འགྲོ་ནས། ཁ་ལག་ཟ་ཡ་ཟ་ས་མེད་པ་ཆགས་ཡིན་ན་ཁྱོད་རང་མདུན་དེ་བ་ལ་སྒོར་མོ་ཁང་པ་བོ་བརྩེགས་བསྡད་པ་ཡིན་ན་ཤོར་གི་རེད། པེ་ཤག་མ་རེད། ཨ་ནི་དེ་འདྲའི་ཆགས་འགྲོ་གི་ཡོད་པ་དེ་བསམ་བློ་གཏོང་ཤེས་པ་དགོས་ཀྱི་ཡོད་རེད། སྐབས་དེ་དུས་གཟུགས་པོ་བདེ་ཐང་ཡོད་པའི་སྐབས་སུ་ལ་ན་བ་ཡིན་ན་འདི་རིགས་ཡོང་གི་རེད་བ་ཟེར་དེ་འདྲའི་གི་སྐྱིད་སྐྱིད་བྱེད་ཐུབ་པ་དེ་ལ་བློ་གྲོས་དང་ལྡན་པ་རྣམ་དཔྱོད་དང་ལྡན་པ་ཟེར་གི་རེད། ཨ་ནི་སོ་སོ་སྐྱོ་དེ་ཟེར་གྱི་པེ་ཤག་ག་རོ་ཡོད་ཚ་ཕྱུག་པོ་འདྲ་བོ་ཡིན་ཚ་ད་ངས་ག་རེ་བྱས་ན་འགྲིག་གི་རེད། རྗེས་མ་གཅིག་རེད་འགྲོ་རྒྱུ་རེད་འདི་རེད་བསམ་བསམ་གི་བསམ་གྱི་ཁྱོན་ནས་ཡིད་མི་ཐུབ་གི་དེ། ཤི་མི་ཐུབ་གི་དེ་ལ་བླུན་པོ། ཨོ་ད་དེ་འདྲ་བྱས་པ་ཡིན་ན་རྒྱུ་ཡོད་པ་ཙམ་གྱིས་ཡང་བློ་གྲོས་དང་ལྡན་པ་དང་རྣམ་དཔྱོད་དང་ལྡན་པ་ཟེར་ཡ་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་ད་གིན་གྱི་མི་དེ་ཡང་བློ་གྲོས་ལྡན་པ་དེ་རིགས་ཐོག་ལ་བཞག་ཐུབ་ཡོད་མ་རེད། ད་དེ་འདྲ་གི་ལེགས་བཤད་མང་པོ་ཡོད་རེད། ད་མི་ངན་ཐོག་ཏུ་བཞག་པ་ཡིན་ན་ད་རྦད་འབངས་ལ་བདེ་སྐྱིད་མེད་པ་དང་སོ་སོ་ལ་བསམ་བློ་གཏོང་མ་ཐུབ་མཁན། འོ་དེ་འདྲ་རེད་ཟེར་གི་ཡོད་རེད་ད། འོ་ད་དེ་གི་རབ་བྱེད་དེ་འགྲིག་པ་ཅིག་དེ་ག་རང་གི། འོ་དེ་ནི་མཁས་པ་རྩིས་ཀྱིས་མ་བྲིས་ན་དེ་ཡི་བར་དུ་བདེན་མི་ཕོད། ང་ལ་དབྱུ་གུས་མ་བསྣུན་ན་དེ་སྲིད་གཞན་དང་ཁྱད་ཅི་ཡོད། ད་མཁས་པ་བརྟག་པ་ཟེར་ཡང་བརྟག་ཚུལ་འདི་གལ་ཆེན་པོ་ཅིག་རེད། ད་ལྟ་འདིའི་ནང་ལོགས་ལ་ཡིག་ནོར་ཁ་ཤས་ཡོད་པའི་བཟོ་འདུག་ངས་འདི་དྲ་ཐོག་ལ་ལེན་ཡིན་པ། མཁས་པ་རྩེད་ཅིང་ཟེར་ན་བའོ་ར་ཙ་བཏགས་རྩ་དང་རྩེད་རེད། རྩེད་ཀྱིས་མ་བྲིས་ན། མ་བྲིས་པ་མ་རེད། མ་བྲིས་ན་རེད། དེ་ཡི་བར་དུ་བདེན་མི་ཕོད། ང་ལ་དབྱུ་གུས་མ་བསྣུན་ན་མ་རེད། ད་དབྱུ་གུས་མ་བསྣུན་ན་ཟེར། མ་གཏོགས་པའི་དབྱུ་གུ་ཟེར་དེ་ལ་ཞེ་དྲག་ཐུབ་མ་རེད་ཟེར་ཏེ། བཟོ་བཅོས་བྱེད་རོགས་གྱིས་ཟེར་ལབ་ཡིན། ཨ་ནི་མཁས་པ་ཟེར་ཡ་དེ་ལ་གནས་ལུགས་དེ་བྲིས་ཡོང་བ་དེའི་ཚེ་ན་རྩད་གཅོད་ཡག་པོ་གཏོང་ནས་བར་གཏིང་ཟབ་པོ་གི་ཐོག་ནས་སྐད་ཆ་འདྲི་བྱེད་ཀྱི་རེད་མ་གཏོགས་བོད་སྐད་ཐོབ་ཚོད་ག་ལ་སྐད་ཆ་ཟེར་དྲིས་དེ་ལ་ལན་རྒྱག་ཨ་ནི་ཁོ་རང་མཁས་པ་རེད་མི་འདུག་ཁོ་སྐད་ཆ་འདི་རིགས་ཤེས་སོང་ཟེར། དེང་སང་གི་སྐད་ཆ་བཤད་པ་ཡིན་ན་རྡོ་རྗེ་དགེ་འདུན་ལབ་འདུག་སྐད་ཆ་མགོ་མཇུག་ཆ་ཚང་མི་ལེན་མི་ཉན་པ་ཞིག་པ་རུ་ཐོབ་པ་ལ་སྐད་ཆ་ཟེར་ལེན། དེ་ནས་དགག་པ་རྒྱག་ཡ་དེ་འདྲས་བྱས་པ་ཡིན་ན། མཁས་པ་ཡིན་པ་ཧ་གོ་མ་རེད། སྐད་ཆ་ཚང་དང་པོ་ཆ་ཚང་སུ་ཉན། དེ་ཉན་ཚར་བའི་རྗེས་སུ་ལ་སོ་སོ་ལ་དོགས་པ་འདུག་པ་ཡིན་ན་དེ་སྐད་ཆ་དེ་ཕར་ཁྲིད། ཁྲིད་ཚར་བའི་གཞུག་ལ་ད་དུང་དོགས་པ་མ་ཟིན་ན་རྩོད་པ་རྒྱག་རྩོད་ཟེར་ཡ་དེ་རྩོད་པ་རྒྱག་པའི་སྐད་ཆ་རེད། འདས་ཚིག་ཁོ་ར་ཙ་བཏགས་རྩིས། ད་ལྟ་བ་ལ་ར་ཙ་བཏགས་རྩ་ཐོ་ར་རྩོ་དེ་རྩོད། ཨ་ནི་རྩོད་པ་རྩོད། ཨ་ནི་མཐར་དཔྱད་ནས་ཨ་ནི་མཐར་ཐུག་ལ་སྤྱི་སྡོམ་ཟེར་ཐུབ་ཡ་ཡོད་རེད། དེ་འདྲའི་གི་སྤྱི་སྡོམ་མ་གྲུབ་པ་ལ་རྩོད་པ་རྒྱག་པ་དང་སྐད་ཆ་དྲིས་པ་ལ་སོགས་པ་མ་བྱས་པ་བར་དུ་ལ། ཨ་ནི་མཁས་པའི་གི་ཤེས་ཚད་ཟེར་ན་གཏིང་ཐག་ག་ཚོད་ཙམ་ཡིན། དངོས་པོ་གནས་ཚུལ་དེ་ག་བ་ཡིན། གཏིང་དུ་དཔོག་ཐུབ་མ་རེད། དཔེར་ན་ཟེར་བ་དང་ང་ལ་དབྱུ་གུས་མ་བསྣུན་ན་དེ་སྲིད་གཞན་དང་ཁྱད་ཅི་ཡོད། ཨ་ནི་ང་ལ་ཟེར་ཏེ་ད་མཁས་པ་དང་ང་ལ་དཔེ་བྱས། སྐད་ཆ་དྲིས་པ་དང་རྩོད་པ་རྒྱག་དུས་དབྱུ་གུ་ལ་དཔེ་བྱས་པ་རེད། དབྱུ་གུ་གཞུས་པ་ལ་ད། ཨ་ནི་དེ་གཞུས་ནས་ང་ཡི་གི་སྐད་གྲགས་པ་དེ་མཁས་པའི་གི་ཚུར་ལན་རྒྱག་པ་དེ་ལ་དཔེ་མཚུངས་པ་རེད། ཨ་ནི་དེ་སྲིད་གཞན་དང་ཁྱད་ཅི་ཡོད། དེ་གཉིས་གཅིག་པ་གཅིག་རྐྱང་རེད། ཁྱོད་རང་ང་ལ་དབྱུག་པ་མ་གཞུས་ན་ང་གི་སྐད་གྲགས་མ་རེད་བ། ཨ་ནི་དེ་ག་ནང་བཞིན་གྱི་མཁས་པ་ལ་ཕར་མ་དྲིས་ན་མཁས་པས་ཚུར་ང་མཁས་པ་ཡིན་ཟེར། ཨ་ནི་ངས་འདི་རིགས་ཤེས་དགོས་ཟེར་ན། དེ་འདྲའི་ཚུར་སྐད་ཆ་དྲིས་ཤེས་ཡོང་གི་མ་རེད། དཔེར་ན་སངས་རྒྱས་ཀྱི་ཆོས་ཚུལ་ནང་ཆ་མཚོན་པ་ཡིན་ན། འདི་འདྲའི་ཚིག་ཡོད་རེད་ད། མ་ཚོར་བ་ལ་བཤད་པར་མི་བྱའོ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ། ཆོས་བཤད་རོགས་བྱེད་ཟེར་ཡ་ཚོར་བ་མ་ཐག་བར་དུ་ལ་བཤད་ཆོག་གི་ཡོད་མ་རེད། ང་ཆོས་པ་ཡིན། ངས་བཤད་གི་ཡིན། མི་གཅིག་འདི་ལ་ཕར་འགྲོ་ངས་ཆོས་བཤད་དགོས། ཨོ་དེ་འདྲའི་ལབ་ཆོག་གི་མ་རེད། ཡིན་ན་ཡང་དམིགས་བསལ་འགའ་ཤས་ཡོད་རེད། གང་ཟག་དེ་འདྲའི་གི་ད་དཔེ་དེ་སྔགས་ཀྱི་རྟོགས་པ་དེ་ལ་སྐྱེ་རུང་གི་སྐལ་བ་ལྡན་པ་འགའ་ཤས་ལ་ནི་ཡང་དེ་འདྲའི་བཤད་ཆོག་གི་ཡོད་རེད་མ་གཏོགས་པའི་གི། ཨོ་སྤྱིར་བཏང་དེ་འདྲའི་བཤད་ཆོག་གི་མེད་ཡ་ཡིན་ཙང་། མཁས་པས་ང་འདི་ག་མཁས་པ་ཡོད། ངས་ཤེས་ཀྱི་ཡོད་ཚུར་ལབ་མ་རེད། ཕར་ཞིག་ཞིག་ཟེར་ན། གསོལ་བ་འདེབས་ན་སྐད་ཆ་དྲི་དགོས་ཀྱི་ཡོད་རེད། དེ་འདྲའི་སྐད་ཆ་མ་དྲིས་ན་མཁས་པའི་གི་ཡོན་ཏན་ཟེར་ད་ཧ་གོ་ཐུབ་མ་རེད། འོ་མཁས་ལུགས་ཀྱི་ཁྱད་པར་དེ་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་ཟེར་ཡོད་རེད། དཔེར་ན་ཆ་མཚོན་པ་ཡིན་ན་ས་སྐྱ་པཎ་ཆེན་ཁོ་རང་འདྲ་རེད། མཚོན་པ་ཡིན་ན་ད་བོད་ཁམས་ཁམས་གསུམ་ལ་ས་སྐྱ་པཎ་ད་མཁས་པ་ཞེ་པོ་ཅིག་རེད། ད་དེ་མི་ཤེས་པ་ཁ་ཁ་ཡོད་མ་རེད། གནས་རིག་པ་ཆ་ཚང་ལ་མཁས་པ་རེད། པཎྜི་ཏ་རེད་ཟེར་ལབ་ཡོང་དུས། ཁམས་ཕྱོགས་ནས་ཡོང་ནས་མི་གསུམ་གིས་ཨ་ནི་ཁོ་དཔེ་དེ་མཁས་པ་ཞེ་པོ་ཅིག་རེད་ཟེར་འདུག་ཁོ་མི་ཤེས་པའི་གི་ཤེས་བྱ་གནས་གཅིག་ཡོད་མ་རེད་ཟེར་འདུག་ད་ང་ཚོ་འགྲོ་དགོས། ཁོ་ལ་སྐད་ཆ་ཞིག་དྲི་དགོས། དེ་སྐད་ཆ་དེ་བདེན་པ་རེད་འདུག་མི་འདུག་ལྟ་དགོས་ཟེར་ལབ་ད། ཨ་ནི་ཁོ་རང་ཚོ་གྲོས་བསྡུར་ནས། ད་སྐད་ཆ་ག་རེ་དྲི་དགོས། གྲོས་བསྡུར་ནས་ཁོ་རང་གསུམ་པོ་གི་ཡི་གེ་ཅིག་བྲིས། སྐྱོ་ཤོས་ཅིག་རི་མོ་སྐྱོ་ཤོས་ཅིག་བྲིས། འདི་ང་རང་གསུམ་པོ་གི་བཀའ་ཡིན། འདི་ས་སྐྱ་པཎ་ཆེན་ལ་དྲིས་པ་ཡིན་ན་ཁོ་གིས་འདི་ཁྱོད་རང་གསུམ་པོ་བཀའ་རེད་ཟེར་ལབ་སོང་ན་ཁོ་མཁས་པ་ཡིན་པའི་རྟགས་རེད། འདི་ཁྱོད་རང་གསུམ་པོ་བཀའ་རེད་ཟེར་མ་ལབ་ན་ཁོ་མཁས་པ་མིན་པའི་རྟགས་རེད། ཨ་ནི་དེ་དྲི་དགོས་ཟེར་ཁོ་རང་ཚོ་ཁ་འཆམ་ནས་ས་སྐྱ་པཎ་ཆེན་གྱི་མདུན་ལ་སོང་ནས་ད་སྐད་ཆ་དྲིས་པ་རེད། འོ་འདི་སྐྱོ་ཤོས་དེ་ག་རེ་རེད། ཨ་ནི་ས་སྐྱ་པཎ་ཆེན་གྱིས་ཅི་ཟེར་ནས་འདི་ག་རེ་ཡིན་ངས་ཧ་གོ་མི་འདུག་གསུངས་པ་རེད་ད། དེ་ལབ་དུས་ཁོང་ཚོ་གིས་ད་ཁྱོད་མཁས་པ་རེད་མི་འདུག་ཟེར་ད། འདི་ང་རང་གསུམ་པོ་གི་བཀའ་རེད། དེ་ཁྱོད་རང་ཤེས་ཀྱི་མི་འདུག་ཨ། ཁྱོད་རང་མཁས་པ་རེད་མི་འདུག་བླུན་པོ་རེད་ཤག་ཟེར་ད་སྐད་ཆ་དེ་བཤད་པ་རེད། ཨ་ནི་ཁམས་པ་བླུན་པོ་མི་གསུམ་གྱིས་སྐྱོ་ཤོས་ཅན་ལ་བཀའ་བཏང་ནས། ས་སྐྱ་པཎ་ཆེན་བླུན་ཞེ་དྲག་ཟེར་ད། ལོ་རྒྱུས་དེ་འདྲའི་བཤད་ཡ་ཡོད་ད། འོ་དེ་ནང་བཞིན་གྱི། ཨ་ནི། ཕར་རྩད་ཀྱིས་དྲིས། གནས་ལུགས་ཡང་དག་པ་ཕར་དྲིས་ནས། འོ་དེ་འདྲ་ཚོ་ཤེས་དགོས་ཀྱི་རེད་མ་གཏོགས་པའི་གི། དེ་ག་ཚོ་དངོས་པོ་གནས་ཚུལ་དང་མ་འཚམས་པ། དོན་དང་མི་ལྡན་པ། ཨ་ནི་དྲི་བ་ཆགས་ཀྱི་ཉོ་ག་སོང་འདྲ་ཟང་ཟིང་ང་དེ་འདྲའི་དྲིས་ནས་ཡང་ཤེས་མི་འདུག་ཟེར་ནས། མཁས་པ་མ་རེད་ཟེར་ལབ་ཡ་ཡོད་མ་རེད། གནས་ལུགས་དང་ལྡན་པ་དོན་དག་དང་ལྡན་པ་རྒྱུ་མཚན་དང་ལྡན་པ་དེ་འདྲ་གིས་དྲིས་ནས། ཨ་ནི་རྩད་བཅད། རྩད་བཅད་པའི་གི་མཐའ་ལ། འོ་མཁས་པ་ཡིན་པ་ཧ་གོ་དགོས་ཀྱི་ཡོད་རེད་གསུངས་ཡོད་རེད། འོ་ད་དེ་རིང་གི་བཤད་ཁྲིད་དེ་དེ་བ་ལ་མཚམས་བཞག་ཞིག་ད་མང་པོ་མི་ཤེས། རྣམ་པ་ཚོ་ཉན་ཡག་ལ་སུན་དུ་ཡོང་ཐུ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 ང་ཞིག་བཞག་ཡིན། འོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལེ་ཚན་རྗེས་མ་ལ་མཇལ་ཡོང་།